གཉིད་ཀྱང་ཤིན་ཏུ་ཆེ་གི། དྲན་པ་ཡང་མི་གསལ་གི། གཉིད་ལམ་ཡང་ཅི་གཉིད་འདི་གཉིད་ཀྱང་མེད་གི་ཟེར་ཟིག། དེ་ནས་སང་ཉིན་ཉི་མ་ཕྱེད་ཙམ་ལ། ཡང་གན་དྷེ་བཟང་མོས་གླུ་གར་གྱི་མཆོད་པ་འབུལ་གི་ཡོང་དུས། རྒྱལ་པོ་གིས་གན་དྷེ་བཟང་མོ་གླུ་གར་ར་མཁས་གི། གཟུགས་ཀྱི་ཉི་མ་གི་སྐྱོ་རོགས་བྱོས་ཟེར་ཟིག། དེ་ནས་གན་དྷེ་བཟང་མོ་གིས་དེ་བཞིན་ཡེད་དུས། ཡང་ཉི་མ་ནུབ་པའི་མཇུག་ཁ། བརྙས་ཤིང་དམིགས་པར་བྱེད་པའི་རྫས་ངན་42་རྒྱལ་པོ་འཁོར་དང་བཅས་པའི་ནང་ང་བལྟ་བས། ཡང་མི་དགའ་རིགས་ངན་གྱི་བུ་མོའི་མཆི་མ་བུད་སོང་ཟིག། ཡང་ནམ་གུང་གི་ཧར་འཇའ་ཟིག་ག་མོའི་གཤོག་པ་ར་གྲི་ཁུག་ཁྱེར། དུར་ཁྲོད་ཀྱི་ནང་ང་སོང་བས་མྱི་རོ་བུབ་ཟིག་ཁྱེར་ཡོང་བས། རྒྱལ་པོའི་ཕོ་བྲང་གི་ནང་གི་རྒྱལ་པོ་འཁོར་དང་བཅས་པ་རྣམས་ནི། རི་མགོ་གི་ཧག་སྦྲང་ཆང་གིས་བཟི་སོང་ནོ་ལྟར་དུ། རང་རང་གི་ཁ་ནང་ན་ཕུ་བཏབ་བས། ངུར་བ་དིར་དིར་དིར་ཐམས་ཅད་པོ་ལོག་འདུག། དེ་དུས་གན་དྷེ་བཟང་མོ་གིས་མྱི་གི་རོ་དེ་བྲམ་ཟེའི་བུ་གཟུགས་ཀྱི་བུ་མོའི་སྔས་མགོ་ཁྱེར་རེ། རོ་གི་ཁོག་སྟོད་ཉི་མ་གི་གཡས་གཞོགས་བ་བཞག། ཁོག་སྨད་ཉི་མའི་གཡོན་གཞོགས་བ་བཞག། ནང་ཅོ་ཐམས་ཅད་སྔས་མགོ་སྤུངས། ཁ་ནང་མྱི་གི་ཁྲག་གིས་བསྐྱུར་བཏང་ཟིག། ཕྱིར་ཉིན་ཉི་མ་ཤར་དུས་རྒྱལ་པོ་འཁོར་དང་བཅས་པ་ཐམས་ཅད་པོ་གཉིད་མ་སད་ལ། རྒྱལ་པོ་རང་ཉིད་སད་ལས་གཟུགས་ཀྱི་ཉི་མའི་སྐུ་མདུན་ན་སོང་དུས། ཨ་ཧ་ཧ། མྱི་རོ་བམ་པོ་ཟིག་བྱས། ཁོག་སྟོད་ཉི་མའི་གཡས་ན་ཡོད་གི། ཁོག་སྨད་ཉི་མའི་གཡོན་ན་ཡོད་གི། ནང་ཅོ་ཐམས་ཅད་སྔས་མགོ་སྤུངས་བཞག། ཁ་ནང་ནས་ཁྲག་འཛག་ཚུལ་ཡེ་བཞག་བཞག་ནོ། རྒྱལ་པོ་ཐུགས་ཤིན་ཏུ་ཁྲོས། རལ་གྲི་ཤུབས་ཀྱིས་བཅིངས་ཡར་རྒྱག་གི་ཡོང་དུས། ཡང་ནེ་ཙོ་དེ་གར་སོང་ཆ་མེད་པར་རྒྱལ་པོའི་སྐུ་མདུན་དུ་ཡོང་བས། ཀྱེ་མ་རྒྱལ་པོ་ཆེན་པོ་སྙན་གསོན་དང་། བྱ་བ་ཐམས་ཅད་བརྟགས་ནས་བྱ། མ་བརྟགས་པ་ལ་བྱ་མི་རུང་། བྲམ་ཟེ་དང་ནི་ནེ་ལེ་བཞིན་ཟེར་ཟིག། རྒྱལ་པོ་ཆེན་པོ་ཁྱོད་ཅིག་ཉོན། བྱ་བ་ཐམས་ཅད་པོ་ལྟ་ཡག་བརྟག་ཡག་ཡེ་ལས་སྒྲུབ་དགོས། བྱ་བ་རྟོག་དཔྱོད་མ་ཡེ་ན་སྒྲུབ་མི་རུང་། བྲམ་ཟེ་དང་ནི་ནེ་ལེ་གི་བྱ་བ་ལྟར་རེད་ཟེར་དུས། རྒྱལ་པོ་གིས་ཡ། ནེ་ལེ་ར་བྲམ་ཟེ་གི་དཔེ་ཟིག་ཡོད་ན་ཤོད་དྲ་ཟེར་དུས། ཡང་ནེ་ཙོ་གིས་འོ་ན་རྒྱལ་པོ་ཁྱོད་གདན་ཐོག་གི་བཞུགས། རལ་གྲི་ཆེན་པོ་ཤུབས་ཀྱི་ནང་བསྡུས། ཟེར་དུས་རྒྱལ་པོ་གིས་དེ་ཡིན་ཟེར་ནས་རྒྱལ་པོ་གདན་ཐོག་གི་བསྡད་བཏང་ཟིག། ཡང་སྨན་མཁན་ནེ་ཙོ་གིས་བཤད་ནི། དང་གྲོང་ཁྱེར་སེར་སྐྱ་ཟེར་རྒྱུ་དེ་ན། བྲམ་ཟེ་ཐག་མཁན་མ་ཟིག་ཡོད་ནི། ད་བྲམ་ཟེ་བུ་མོ་ཐག་འཐག་ནི་ཟིག་ཡོད་ནི། མི་དགའ་བུ་ཟིག་ཡོད་ནི། མོ་རང་ཆུ་ལེན་གི་འགྱོ་བསམ་མས། མི་དགའ་ཞ་ཡི་ཟིག་ཡོད་ནོ་བཅོལ་ས་མེད་སོང་ཟིག། སྔུན་ཡིན་ན་མྱེ་བཅོལ་ཡས་སོང་ནི། དེའི་སྐབས་དེ་ཧར་ལྟ་ཚུར་ལྟ་ཟིག་ཡིན་ནོ། རྩིབ་རིག་ས་དེ་ན་མྱི་ཟིག་བཅོལ་ས་མེད་གི། དེ་ནས་ཧར་རྒྱུག་ཚུར་རྒྱུག་གི་ཅིག་བལྟས་དུས། རྒྱ་གར་གི་སྐད་གི་ནེ་ལེ་ཟེར་ནི། བོད་སྐད་གི་བཤད་རྒྱུ་ན། ད་སྟག་ཆུང་ཆུང་ཟིག། གཅན་གཟན་དེ་མ་གཏོགས་རྩྭ་རྩིབ་ན་ཅང་མེད་གི། དེ་དུས་བྲམ་ཟེ་མོ་དེས་གཅན་གཟན་སྟག་ཕྲུག་ག་བཤད་ནི། མོ་ཆུ་ལེན་གི་འགྱོ་རྒྱུ་ཡིན། མོ་ཕྱིར་ར་ཐོན་འགྲོ་གོ་མོའི་བུ་ཆུང་འདི་ཁྱོས་ཅིག་ལྟོས། ང་ཕྱིར་ར་ཡོང་ཁྱོད་ཤ་ཟིག་སྟེར་ར་ཟེར་ནས། ཆུ་གི་སྣོད་ཀ་ཁྱེར་རེ་མི་དགའ་ཆུ་ལེན་གི་བུད་སོང་ཟིག། དེ་ནས་སྟག་ཕྲུག་དེས་བུ་ཆུང་དེ་ཤིང་སྡོང་ཟིག་གི་རྩ་བཞག་བཏང་ངས། ཁིར་ག་རྩིབ་གི་བསྡད་ལས་བྱ་ར་བྱེད་ཅིང་བསྡད་ཙ་ན། ད་ཞ་ཡི་སྲུང་བའི་བསྡད་དུས། ཙི་གེ་ཟིག་གི་འཕྲོ་གི་དུག་སྦྲུལ་གཉིས་ནུར་ཡོང་ཟིག། ཁ་ནང་གི་མྱེ་འབར་ཞོར་ར་ཚུར་ར་ཡོང་དུས། ད་དྲེད་མོང་སྟག་ཆུང་གི་སེམས་མ། མྱི་གི་བུ་ཆུང་འདི་དུད་འགྲོ་ང་ནི་རི་ཟིག་ག་བཅོལ་ནོ། འདི་ཤ་གི་ཆད་ནོའི་དུམ་བུ་ཟིག་རེད། ང་བུ་བཅོལ་ནི་མ་རེད། ང་སྙིང་བཅོལ་ནི་རེད། བཅོལ་ནོ་གི་སྙིང་བོ་འདི་ངའི་མགོ་ཐོན་དགོས་རྒྱུ་རེད་བསམ་མས། དྲེད་མོང་སྟག་ཕྲུག་དེ་དུག་སྦྲུལ་གི་སྟེང་ང་མཆོང་བས། དུག་སྦྲུལ་གི་མགོ་སོ་ཟིག་བཏབ་བས་དུག་སྦྲུལ་དེ་གིས་བསད་བཏང་ཟིག། དེ་ནས་དྲེད་མོང་སྟག་ཆུང་གི་ཁ་ཆག་ཡེ་ལས་བྲམ་ཟེ་མོ་གིས་ཆུ་ཁུར་ཡོང་གོ་ནོ་སྔུན་ཚོ་སོང་ཟིག། སྟག་ཕྲུག་གི་ཁ་ན་ཆག་ཡོད་ནོ། བྲམ་ཟེ་མོ་གིས་རིག་གས་གཅན་གཟན་འདི་དམར་དུ་ཆེ་ནི་རེད། ངའི་བུ་ཆུང་འདིས་བསད་བཏང་ཟིག། དེ་ཐག་ཆོད་དྲི་བསམ་མས། དྲེད་མོང་སྟག་ཕྲུག་ག་ལྕགས་ཀྱོག་གི་གཅིག་བརྒྱབ་བས་མགོ་ཕོག་གས་དྲེད་མོང་སྟག་ཕྲུག་དེ་གིས་བསད་བཏང་ཟིག། དེ་ནས་ཕྱིར་ར་ཡོང་བ་ཅིག་བལྟས་དུས་བུ་ཆུང་ཉལ་སའི་ནང་ན་ཉལ་འདུག། དུག་སྦྲུལ་ཁ་གི་མྱེ་འབར་ནག་གཉིས་བསད་བཞག་གི་དེ་ན། ཨོ་དེ། དྲེད་མོང་སྟག་ཆུང་གིས་རང་གི་བུ་སྐྱོབ་ཡས་ནས་དུག་སྦྲུལ་བསད་ནས་ཁ་ནང་ཆག་ཡས་དོན་དེ་གི་རེད་ར། རང་གི་བུ་གི་སྲོག་སྐྱོབ་ནོ་དེ་ཡིན་ཟིག་ར། མགོ་དབྱུག་པ་གིས་བརྒྱབ་བས་བསད་བཏང་ཟིག། རྫ་གི་ཤི་གི་ར་འགྱོད་པ་སྐྱེས་ན་ར་བྱ་བ་ཚར་སོང་ཟིག་བཟང་གི་ལན་ནི་ངན་གི་འཇམ་ཡོག་གནས་ཚུལ་དེ་མོ་ཡོད་གི། རྒྱལ་པོ་ཁྱོད་ཐུགས་བསམ་གཏོང་ཡག་བྱོས་ཟེར་དུས། རྒྱལ་པོ་གི་ཡང་དེ་བདེན་གི་བསམ་མས། བཙུན་མོ་གཟུགས་ཀྱི་ཉི་མ་གི་མཐའ་འཁོར་གི་མྱི་རོ་བཙོག་པ་ཐམས་ཅད་པོ་ཕྱིར་ར་སེལ་ལེ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་རྩིབ་བ་སོང་བས། ཉི་མ། དེ་རིང་ཡང་ཁྱོད་གཉིད་ཤིན་ཏུ་ཆེ་གི། གཉིད་ལམ་བཟང་ངན་ཆི་ཟིག་རྨིས་ད། ཁྱོད་ཡར་ར་ལོངས་བ་དགའ་བའི་གླང་མོ་ཁ་བརྡ་རེ་བྱོས་ར། ཞིམ་པའི་ཁ་ཟས་འདྲ་ཟོ་ར་ཟེར་ཟིག་གཟུགས་ཀྱི་ཉི་མ་གིས་བཤད་ནི། རྒྱལ་པོ་ཆེན་པོ་ལགས། ང་ཁ་རྩང་དེ་རིང་གཉིད་ལྕགས་ལྕི་ཟིག་ཆེ་གི། དེའི་དབང་གིས་གཉིད་ལམ་ཡང་སང་སང་རྣམ་པ་སྣ་ཚོགས་སུ་རྨི་རྒྱུ་མ་གཏོགས་ངི་འདི་རྨིས་བཏང་ད་བསམ་གྱི་དྲན་པ་ཤིན་ཏུ་མི་གསལ་གི། དེའི་སྟབས་ཀྱིས་རྒྱལ་པོ་ཁྱོད་ཅི་ཡང་བྱེད་རྒྱུ་ལག་མི་རྙེད་གི། ཁྱད་པར་དུ་དེང་སང་ང་ངོ་མའི་ཁམས་མི་བདེ་གི། ཟ་མ་ཆི་ཟིག་ཟོས་ན་བྲོ་བ་ཅུང་ཟད་ཙམ་ཡང་མེད་གི། ཕལ་ཆེར་འདི་ཆི་ཟིག་ཡིན་ནི་ན་མི་གཙང་བའི་གྲིབ་ཟིག་ཡིན་ནི་ན། གཅིག་གི་ང་ནན་འདི་ལ་ཡོད་གི། དེ་ཟེར་ཟིག་དེ་ནས་རྒྱལ་པོ་གིས་ཡང་རྐྱེན་ཆི་ཟིག་ཡིན་ནི་མ་ཤེས། དེའི་རྒྱུ་མཚན་གྱིས་གླེང་མོ་ཡེ་བསྡད་ཞོར་དེ། རིགས་ངན་གྱི་བུ་མོ་ར་གན་དྷེ་བཟང་མོ་གཉིས་ཀས། ཨ་ཙི་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་དག་གོ་ངོ་མའི་རྒྱལ་པོ་ག་རྩིས་ཟིག་ཆེ་གི། རྒྱལ་ཁབ་འདི་ན་བཀོད་ནས་གླང་ཆེན་བསད་བཏང་ནི་ར་ད་འོང་གཟུགས་ཀྱི་ཉི་མ་གསོད་ཁ་མི་ཉན་གི། ད་རུང་མྱི་རོ་བམ་པོ་གཅིག་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མའི་གཡས་གཡོན་ན་བཞག་ཞོར་ར་ད་འོང་ཅང་མི་ཡེད་གི། དེ་རིང་ད་ང་སོང་བས་སྔོན་གི་དེ་བལྟས་ན་ར། ཧ་ལས་གཅིག་གི་བྱ་བ་ཟིག་སྒྲུབ་དགོ་གི་ཟེར་ནས། ཉི་མའི་གུང་ཙམ་ཟིག་ག་གན་དྷེ་བཟང་མོ་གི་གླུ་གར་གི་ཆས་ཐམས་ཅད་པོ་ཁྱེར་རེ་ཕོ་བྲང་གི་ནང་བུད་སོང་ཟིག་རྒྱལ་པོ་གིས་གན་དྷེ་བཟང་མོ། ཁྱོད་གླུ་གར་ལ་མཁས་གི། གཟུགས་ཀྱི་ཉི་མ་གི་མགྲོན་རོགས་བྱོས་ཟེར་ཟིག་དེ་ནས་གན་དྷེ་བཟང་མོ་གཟུགས་ཀྱི་ཉི་མའི་རྩིབ་བ་སོང་བས་གླུ་གར་གི་མཆོད་པ་འབུལ་ཞིང་བསྡད་དུས། སྨན་མཁན་ནེ་ཙོ་དེ། རྒྱལ་པོ་ར་བློན་འབངས་འཁོར་དང་བཅས་པ་ཚོགས་སའི་མདུན་དུ་མཆོངས་ཡོང་བས། སྨན་མཁན་ནེ་ཙོ་གིས་འདི་ཟེར་ཟིག་ཀྱེ་མ་རྒྱལ་པོ་ཆེན་པོ་སྙན་གསོན་དང་། རིན་ཆེན་ཟངས་ཀྱི་ཁ་དོག་ལ། དུང་དཀར་ཐེམ་པ་བཙུགས་པ་ཡི། དམར་པོ་མཚལ་གྱི་སྒོ་མོ་ལ། དར་ཟབ་ན་བཟའ་གསོལ་བ་ཡི། ལྟད་མོ་གཟུགས་མེད་ཆེ་ཆུང་ལ། བཙུན་མོའི་ཟུར་ཕུད་སོང་སོང་ནས། ཉི་ཟླ་ཐང་ལ་འབེབས་ཀྱིན་འདུག་རྒྱ་མཚོའི་ཀླུ་གཉན་མཆོད་ཀྱིན་འདུག་རི་རབ་ཀླད་པ་བསྐོར་གིན་འདུག་ཡིན་གི་ནེ་ཙོ་གིས་ད་གོ་རྒྱུ་ཅན་པོ་བཤད་ཟིག་རྒྱལ་པོ་ཆེན་པོ་ཁྱོས་ཉོན་དྲ། རིན་ཆེན་ཟངས་མ་གི་ཁ་དོག་བ། ད་ཁྱོས་དུང་དཀར་གི་ཐེམ་པ་འཛུགས་གོ་གི། དམར་པོ་མཚལ་གི་སྒོ་མོ་ལ། ཁྱོས་དར་ཟབ་གི་ན་བཟའ་གོན་གོ་གི། ལྟད་མོ་ལྟ་ས་མེད་ནོ་གཟུགས་མེད་གི་ཁྱི་གི་ཆུང་ཆུང་བ། ད་ཁྱོས་བཙུན་མོའི་ཟུར་སྟེང་ན་འཇོག་གོ་གི། ཉི་ཟླ་ཐང་ང་གཡུག་ལ་ཡོད་གི། རྒྱ་མཚོའི་ཀླུ་གཉན་མཆོད་ལ་ཡོད་གི། ཁྱོད་རི་རབ་གི་ཀླད་པ་བསྐོར་ལ་ཡོད་གི་ཟེར་དུས། གན་དྷེ་བཟང་མོ་གི་སེམས་མ། ཡ་ད་ནེ་ཙོ་གིས་མི་འཁྱོག་ནི་ཟིག་བཤད་གི་བསམ་མས། དེ་མ་ཐག་ཏུ། སྣང་བ་དགུ་འགྱུར་གི་རོལ་མོ། རྒྱུད་12མ་ཟེར་རྒྱུ། རྐང་བ་གཡས་པའི་བརླ་ལ་བཞག་གི། གཡོན་པ་ར་བྲང་གི་སྟེང་ནས་སོར་མོ་ཐམས་ཅད་ཀྱི་དལ་བུར་དཀྲོལ་ནས། ད་སྒེག་པའི་རྣམ་འགྱུར་དང་བཅས་ནས་སྙན་པའི་གླུ་དབྱངས་བླངས། ཡང་དེ་ནས་ཡར་ལངས་པི་ཝང་གཏོང་བཞིན་དུ་བཀུར་རེ། རྒྱལ་པོ་འཁོར་དང་བཅས་པ་ཐམས་ཅད་པོ་གན་དྷེ་བཟང་མོ་གི་ལྟད་མོ་གི་ནང་སེམས་གཡེངས་དུས། རྒྱལ་པོ་གིས་བཤད་ཟིག་ཡ་ནེ་ཙོ། གླུ་གར་ལ་ལྟད་མོ་ལྟོས་ར། ཁྱོས་ལྟད་མོ་འདི་མོ་སྔོན་ཆད་རིག་ཨེ་མྱོང་ཟེར་དུས་ནེ་ཙོ་གིས་བཤད་ནི། རྒྱལ་པོ་ཆེན་པོ་སྙན་གསོན་དང་། ལྟད་མོ་འདི་བལྟས་ན་ར་ངས་ཡ་མཚན་ཅན་ཏག་ཏག་རིག་ནི་ཡོད། ཁ་ནང་ན་སོ་སྐྱེས་མེད་ནི་འཆོ་ཅན་འདྲ་རིག་ནི་ཡོད། ལོ་5ཅན་གི་རྒན་མོ་ཟིག་ངས་རིག་ནི་ཡོད། མྱི་སྐྱེས་གི་སྐུད་པ་འཐེན་གོ་ནི། འོ་ཁྱི་གི་མྱི་སྐྱེས་སེ་གོ་ནི། ད་ཡ་མཚན་ཅན་ཏག་ཏག་ངས་རིག་ནི་ཡོད། ལྟད་མོ་ཆེ་ན་དུ་ཆེ་ག་ཟེར་དུས། ཐམས་ཅད་པོ་ནེ་ཙོ་གི་ལག་ག་སྤོ་ལངས། ཁྱི་འདྲ་འདྲའི་ནེ་ཙོ་རྫུན་རྐྱལ་ཟེར། དོན་མི་འགྲིག་པ་བཤད་ན་རྣ་མི་འགྱོ་ནི། ཁ་ནང་ན་སོ་མེད་ནི་འཆོ་སྐྱེས་དོན་ཟིག་གང་ན་ཡོད་གི། ལོ་5ཅན་ཟིག་ཡིན་ན་ཞི་མོ་ཟིག་ཡིན་རྒྱུ་རེད། རྒན་མོ་ཟིག་གང་ང་རེད། མྱི་སྐྱེས་གི་བ་སེ་གོ་ནི་ཟིག་དེ་སེ་ས་ཨེ་འགྱོ་གི། ཁྱི་གི་སྐུད་པ་འཐེན་གོ་ནི་ཟིག་སུས་རིག་ནི་རེད། འདི་འདྲ་བའི་རྫུན་སྙན་སྒྲོག་གོ། གན་དྷེ་བཟང་མོ་གི་གླུ་གར་ལྟད་མོ་ཆེ་གི་ཟེར་ནས། ཐམས་ཅད་པོ་གླུ་གར་གི་ནང་འཁོར་སོང་ཟིག་ནེ་ཙོ་གིས་ཡ་ཡ་འོ་ན་ཐམས་ཅད་ཀྱིས་ཚུར་ཉོན་དང་། ན་ནིང་ངས་མངོན་ཤེས་བཤད་ནོ་དེ་ད་ལོ་ཐོག་ག་བབས་འདུག་ལྟད་མོ་ལྟ་རྒྱུ་ཁྱེད་ཆོ་དགའ་མི་དགོ་གི། ལྟད་མོ་ཉིན་རེ་བལྟས་ན་ལྟད་མོ་ཇེ་ཆེ་རེད། རྫ་གི་ལྟད་མོ་ལྟ་མཁན་ཆོ་འགྱོད་པ་མ་སྐྱེ་ཟེར་ནས། ནེ་ཙོ་རང་གི་གནས་སུ་བུད་སོང་ཟིག། དེ་ནས་ཉི་མ་ནུབ་མཚམས་ད་གླུ་གར་གྱི་མཆོད་པ་ཕུལ་ནོའི་རྫ་གི། གན་དྷེ་བཟང་མོ་གིས་ཡང་མཉེས་ཤིང་དམིགས་སྐོར་བྱས་པའི་རྫས་ངན་62རྒྱལ་པོ་འཁོར་དང་བཅས་པའི་ནང་ང་བཏབ་བཏང་། ལྷག་པར་དུ་གཟུགས་ཀྱི་ཉི་མ་གི་སྟེང་ང་བཏབ་བས་རིགས་ངན་གྱི་བུ་མོའི་ཁྱིམ་མ་བུད་སོང་ཟིག། དེ་ནས་གན་དྷེ་བཟང་མོས་རིགས་ངན་གྱི་བུ་མོ་དེ། དེ་རིང་གཅིག་གཅིག་མིན་རྒྱུ་ན་སྨན་མཁན་ནེ་ཙོ་དེས་འུ་གཉིས་ཀྱི་བྱ་བ་ཐམས་ཅད་ཀྱི་མཚང་ཚང་རྫོགས་བཏང་ད། གཅིག་མིན་ན་རྒྱལ་པོ་བྱ་བ་ཐམས་ཅད་པོ་ཞལ་ལ་གཟིགས་བཏང་ད། ད་དོ་ནུབ་ཀྱི་དགོང་མོ་ཟེར་དུས་འུ་གཉིས་ཀྱི་བྱ་བ་ཐམས་ཅད་པོ་འགྲུབ་ཐུབ་ཡེ་ལ་མ་གཏོགས་འགྲིག་གི་མེད་གི། དེ་ཟེར་གླེང་གླེང་ནོའི་མཐའ་མ། དེའི་ནུབ་མོ། སྲས་ཆུང་ཟླ་བའི་གཞོན་ནུ་དེ། ད་ཟླ་བ་གཞོན་ནུ་ཟེར་རྒྱུ་ཟླ་བ་སེང་གེ་གི་སྤུན་ཆུང་བོ་རེད། ཡབ་རྒྱལ་པོ་ཟླ་བའི་དེད་དཔོན་ན་བུ་གཉིས་ཡོད་གི་ཟེར་གོ་ནོ་ནང་གི་བུ་ཆུང་བ་བོ་རེད། དེ་ཡབ་རྒྱལ་པོའི་ཆུང་དགོང་མོ་རུམ་མེ་བསྡད་བཞག་ནོ། མཆན་གཡོག་གིས་བརྐུས་སོང་བས། གཟུགས་ཀྱི་ཉི་མ་གི་སྔས་མགོ་ཁྱེར་རེ་སོང་བས། སྲས་ཆུང་བ་ཟླ་བའི་གཞོན་ནུ་དེ་བསད་བཏང་བས། ཁོག་སྟོད་ཁོག་སྨད་ཁ་ཁ་ཡེ། གཟུགས་ཀྱི་ཉི་མ་གི་གཡས་གཡོན་ན་བཞག་ཡེ། ནང་ཆོ་སྔས་མགོ་སྤུངས་ཡེ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་བསད་བཏང་ནོ་ཚིག་ག་ཡེ་བཅར་བཏང་ཟིག། སྲས་ཆུང་བ་ཟླ་བའི་གཞོན་ནུ་བཀྲོངས་པ་ལ། ཁྱོད་འགྱོད་དམ་མི་འགྱོད་ཟེར་དུས། ཁ་ཕྱིར་ར་འཁོར་ཡོང་བས་གན་དྷེ་བཟང་མོ་གིས་རིགས་ངན་གི་བུ་མོ་བཤད་ནི་རེད་གོ། སྲས་ཆུང་བ། ཨོ་ཟླ་བ་གཞོན་ནུ་བསད་བཏང་ར་ཁྱོད་འགྱོད་པ་ཨེ་སྐྱེ་གི་ཟེར་དུས་རིགས་ངན་བུ་མོ་གིས། ད་མ་ཁ་མ་ཁ་གཟུགས་ཀྱི་ཉི་མ་མེད་པར་བཏང་བཏང་ན། ང་ར་ཁྱོད་ར་རྒྱལ་པོ་གསུམ་པོ་མ་གཏོགས་གཞན་སུ་གསོད་དགོས་ན་ང་ཕངས་སེམས་མེད། དེ་བཞིན་དུ་བྱེད་ལ་ཟེར་ནས། ད་གཟུགས་ཀྱི་ཉི་མ་མེད་པ་ཡེ་རྒྱུའི་བྱ་བ་དེར། ཁྱོད་ཀྱང་དབུལ་བ་དང་བྲལ་བའི་ལོངས་སྤྱོད་དང་ལྡན་པ་ཞེས་སྨྲའོ། ད་ནངས་ཁ་ཉི་མ་ཕན་ཆད་ཀྱི་གན་དྷེ་བཟང་མོ་ཁྱོད་དབུལ་བའི་སྡུག་བསྔལ་ཐམས་ཅད་པོ་མེད་ནི་ཡེ་ལེ། ལོངས་སྤྱོད་དང་ལྡན་པ་ཟིག་ངི་ཅོ་ཡེ་ལ་ཟེར་ཁས་བླངས་ཟིག། གན་དྷེ་བཟང་མོ་གི་ནམ་གྱི་སུམ་ཆ་སོང་དུས། ད་རྒྱལ་པོའི་ཕོ་བྲང་འཁོར་གྱི་ནི་རྫས་དེའི་ནུས་པ་གི་གོན་རྒྱུ་ཧི་ལི་སྐྱུར་རེ་ཉ་ཡེ། ལ་ལ་མགོ་མཇུག་བསྒྱུར་རེ་ཉ། ལ་ལ་ཁ་ས་འཁོར་རེ་ཉ། ལ་ལ་ཁ་ཆུ་སྣ་ཆུ་བཟོ་འཛོག་གི་སོ་སྒྲ་འདེབས་བཞིན་དུ་ཉ་ཡེ། མོའི་ཡིད་གཉིས་ཐེ་ཚོམ་མེད་པར། རྒྱལ་པོ་ཟླ་བའི་དེད་དཔོན་གྱི་གཟིམ་ཁང་ནང་སོང་བས། ཡབ་ཀྱིས་མཁྱེན་ནས་ཟླ་བ་གཞོན་ནུ། སྲས་ཟླ་བ་གཞོན་ནུ་ཟེར་གོ་ནོ་ལོ་6་ཅན་ཟིག་རེད། ད་བསད་བཏང་ངས་ད་ཞེས་བཤད་ནོ་ལྟར་བས་བཞག་བཏང་ནི་རེད། ཕྱིར་ཉིན་ནངས་དུས། བུ་བོར་སོང་ན་སྙིང་གིས་ཚོར་ཟེར་ནོ་ཆི་མ་བདེན། རྒྱལ་པོ་ཟླ་བའི་དེད་དཔོན་གྱིས་སྲས་ཆུང་བ་ཟླ་བ་གཞོན་ནུ་མཁྱེན་གི་བོར་སོང་ནོ་སེམས་ཀྱིས་ཚོར་རེ། ཉལ་ས་ནང་གི་ཡར་བཞེངས་གཅིག་བལྟས་དུས། བུ་ཆུང་བ་གར་སོང་ཆ་མེད། དེ་ནས་གཟིམ་ཁང་ནང་མ་ཟད་དྲ། ཕོ་བྲང་གི་སྟེང་འོག་ཐམས་ཅད་ལ་བཙལ་ཟིག་ར་ལག་མ་རྙེད་ཟིག། དེ་ནས་ཡབ་ཀྱིས་སྲས་རྒྱལ་པོ་ཟླ་བའི་སེང་གེ་བོས། གཟུགས་ཀྱི་ཉི་མ་གི་རྩིབ་བ་སོང་དུས། ཟླ་བ་གཞོན་ནུ་གི་ཁོག་སྟོད་ཉི་མའི་གཡས་སུ་བཞག། ཁོག་སྨད་ཉི་མའི་གཡོན་ན་བཞག། ནང་ཅོ་ཐམས་ཅད་སྔས་མགོ་སྤུངས། ཁ་ནང་ན་ཁྲག་ཟིག་བཞུར་རེ་གཟུགས་ཀྱི་ཉི་མ་གཉིད་འདུག། དེ་མ་ཐག་ཏུ་རྒྱལ་པོ་ཡབ་སྲས་གཉིས་ཀ་ཞེ་སྡང་འབར་རེ། ཟླ་བའི་སེང་གེ་གིས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་སྐེ་གཅོད་གི་ཡོང་དུས། ནེ་ཙོ་སྨན་མཁན་དེ་ཡང་གར་ཡོང་ཆ་མེད་ཀྱི་རྒྱལ་པོའི་སྐུ་མདུན་ན་ཡོང་བས། རྒྱལ་པོ་ཆེན་པོ་སྙན་གསོན་དང་བྱ་བ་ཐམས་ཅད་བརྟག་ཡེ་དགོས། མ་བརྟགས་པ་ལ་བྱ་མི་རུང་། རྒྱལ་པོ་དང་ནི་ནེ་ཙོ་བཞིན་ཟེར་བཤད་ཟིག། རྒྱལ་པོ་གིས་རྔོན་པའི་བུ་ཡིས་ང་རེ་བསླུས། ཤ་ཟ་མཁའ་འགྲོ་འདི་ལྟ་བུ། ད་རྔོན་པ་གི་བུ་གིས་ང་བསླུས་བཏང་ནི་རེད། དང་པོ་ནགས་གི་ནང་ང་ཁྲིད་ལས་སོང་བས་བཙུན་མོ་འདི་མོ་ཟིག་ངའི་ལག་ག་བཞག་བཏང་ནི་རེད། ཤ་ཟ་མཁའ་འགྲོ་འདི་ལྟ་བུ་ཟིག། ང་དགོ་ནོ་གླང་ཆེན་དེ་ཡང་འདིས་བསད་བཏང་ནི་རེད། དེའི་སྐབས་དེ་ངའི་སྲོག་ལེན་ཆེད་དུས་ཡང་ནེ་ཙོ་གི་ཁ་ཉན་ནས་ང་གསོད་གི་མ་བཅུག་ནི་རེད། ཁྱོད་བདེན་མེད་ནེ་ཙོའི་བློ་གྲོས་ཀྱིས་ཕོ་བྲང་ཐམས་ཅད་མྱི་རོ་གང་ནི་ཟིག་ཡེ་བཏང་ནི་རེད། དེ་འདྲ་བའི་གཏམ་དེ་ཤོད་ལས་མེད། དེ་བལྟས་ན་ནེ་ཙོ་གཤིན་རྗེ་གི་གནས་སུ་སོང་ཟེར་ནས། གྲི་གཡུག་ཐེངས་གཅིག་གིས་ནེ་ཙོ་གི་སྐེ་ཞིག་བརྒྱབ་བས་ནེ་ཙོ་དག་གིས་བསད་བཏང་ཟིག། དེ་ནས་གཟུགས་ཀྱི་ཉི་མ་གི་སྐེ་གཅོད་ཆེད་ཡེ་དུས། གཟུགས་ཀྱི་ཉི་མ་གི་ཞལ་ངོ་དག་གཉིས་ཀྱིས་རིག་ན། ཤིན་ཏུ་མཚར་ཞིང་ཡིད་དུ་འོང་ནས། རྒྱལ་པོ་ཁིར་ག་ཡང་གཟུགས་ཀྱི་ཉི་མ་དེ་སྙིང་བརྩེ་དྲགས་པའི་སྟབས་ཀྱིས་གསོད་མ་ཐུབ་བ། ལག་གི་རལ་གྲི་དེ་ཡབ་རྒྱལ་པོའི་ཕྱག་ག་བཞག་གི། ང་ཡུན་རིང་དུ་གཟུགས་ཀྱི་ཉི་མ་འདི་འབྲོས་བཏང་ནོའི་སྟོབས་ཀྱིས། ངས་གསོད་མི་ཐུབ་གི། ཁྱད་པར་དུ་ཐག་རིང་ནས་དཀའ་ལས་གི་གུག་ཡོང་ནོ་བཙུན་མོ་ཡིན་ནོ་སྟོབས་ཀྱིས་ངོ་མས་གསོད་མི་ཐུབ་གི། ཁྱོད་ཡབ་རྒྱལ་པོའི་སྒྲོ་ལ་ཐོངས་ཟེར་ལག་བཅུ་བཞག་ཟིག། དེ་མ་ཐག་ཏུ་ཡབ་རྒྱལ་པོ་ཟླ་བའི་དེད་དཔོན་གྱིས་རལ་གྲི་ཁྱེར་རེ་གསོད་གི་སོང་ནི་རེད། རལ་གྲི་གི་སྐེ་འདྲེག་ཆི་ཡེ་དུས། ཡང་གཟུགས་ཀྱི་ཉི་མའི་ཞལ་རས་དག་ཅིག་རིག་ནས་ར། ཡིད་དུ་འོང་ཞིང་མཚར་དྲགས་པའི་སྟབས་ཀྱིས་སྐེ་གཅོད་མ་ནུས་ཕྱིར་ར་ཡོང་ཟིག། དེ་ནས་རྒྱལ་པོ་ཡབ་སྲས་བཀའ་བློན་འབངས་འཁོར་དང་བཅས་པ་ཐམས་ཅད་ཀྱིས་གྱེས་ཁ་ཡེ་ནས། བློན་པོ་ལ་ལ་གིས་བཤད་རྒྱུ། ད་གཟུགས་ཀྱི་ཉི་མ་འདི་ཡུལ་ཁམས་གཞན་ཟིག་ག་བདའ་གཏོང་རྒྱུ་ན་དྲག་རྒྱུ་རེད་ཟེར་ཟིག། ལ་ལ་གིས་དེ་ཅིག་འགྲིག་རྒྱུ་མ་རེད། མི་དགའ་སྔ་ན་ཡོང་སའི་ས་དེ་ཕྱིར་ར་སྐྱ་གཏོང་རྒྱུ་ན་ཟེར་ཟིག། ལ་ལ་གིས་བཤད་ན་ཨ་ཙི། ད་རུང་འདི་འདྲ་བའི་བཙུན་མོ་ཟིག་ད་ངོ་མའི་ལག་རྙེད་རྒྱུ་དཀའ་ནི་རེད། ཡིན་གི་ཚོད་ལྟ་ཟིག་ལས་ད་འོང་ཅིག་སྐྱུར་རྒྱུ་ན་ཟེར་ཟིག། དེའི་སྐབས་དེ་བདུད་བློན་དུག་གི་ར་བ་ཅན་ཟེར་རྒྱུ་དེ་ཤིན་ཏུ་ཞེ་སྡང་ལངས་ཡིན། སྲོག་གཅོད་ཀྱི་ལས་ལ་ལྷག་པར་དགའ་བ་ཟིག་ཡོད་ནོ་དེས། གཙོ་ཡིན་ནས་སྡིག་བློན་ཐམས་ཅད་ཀྱིས། ཡ་ཁྱེད་ཆོ་ཉོན་དྲ། ད་གཟུགས་ཀྱི་ཉི་མ་འདི་འཕྲོག་པ་ཐུབ་ན། ཐོབ་མི་ཐོབ་ཀྱི་དབང་དུ་བྱེད་རྒྱུ་ན། འདི་གྲོང་ཁྱེར་གྱི་སུམ་མདོ་ཁྱེར་རེ་སོང་བས་ཤ་ཁྲག་ཐམས་ཅད་པོ་ད་ཀ་ད་ཀ་ཡེ་གཏུབས་པས། ཁྱི་དང་གཅན་གཟན་ཐམས་ཅད་ལ་བྱིན་གཏོང་རྒྱུ་ན་འདི་འབབ་གི། ར་དེ་རྒྱལ་པོ་ཡབ་སྲས་གཉིས་ཀྱི་ཐུགས་ཀྱིས་མི་བཟོད་ན། ད་ནི་གཤེད་མ་ཁྲིམས་ལས་པ་གསུམ་མ་དཔའ་ལས། ཉི་མ་ཤར་ལྷོ་གི་མཚམས་སུ། ཉི་མ་གསུམ་ཙམ་ཟིག་སོང་སའི་ས་ན། དུར་ཁྲོད་ཆེན་པོ་ཁྲག་མཚོ་ཁོལ་མ་ཡོད་ནི་རེད། དུར་ཁྲོད་ཤིན་ཏུ་འཇིགས་སུ་རུང་བ་དང་། མི་མ་ཡིན་པའི་གདུག་པ་ཅན་ཐམས་ཅད་པོ་དུར་ཁྲོད་དེ་ན་འཁོར་གོ་ནི་རེད། ཁྱད་པར་དུ་ཤ་ཟ་གི་ཚོགས་ར། སྲིན་པོ་གི་ཚོགས། འཇིགས་པའི་གཟུགས་ཅན་ཐམས་ཅད་ཀྱིས་དུར་ཁྲོད་གང་དོ་ནི་རེད། ཉིན་དཀར་ཁྲག་དང་ཞག་གི་རྒྱ་མཚོ་འཁྱིལ་དོ་ས། མཚན་མོ་ས་ཕྱོགས་ཐམས་ཅད་ན་གདུག་པའི་མེ་ལྕེ་འབར་གོ་ས། ཝ་དང་ལྕེ་སྤྱང་ར་དྲེད་ར་མི་རྒོད་ལ་སོགས་པའི་གཅན་གཟན་རྣམས་ཀྱིས་ནི་སྐད་མི་སྙན་པའི་སྐད་སྒྲ་སྒྲོག་ས། ད་སྦྲུལ་ར་ཝ་བ་ལ་སོགས་པ་དུག་སྦྲུལ་གདུག་པ་ཅན་ཐམས་ཅད་ཀྱི་ཁ་རླངས་སྤྲིན་ལྟར་དུ་འཐིབས་གོ་ས། སྐྱེ་འགྲོའི་སྲོག་དབུགས་ལེན་པར་བྱེད་པའི་འདྲེ་དང་སྲིན་པོ་གདུག་པ་ཅན་ཐམས་ཅད་དུས་རྒྱུན་ཆད་མེད་པར་འུར་དིར་སེ་གང་དོ་ས། གངས་རི་ར་རོ་ལངས་རོ་དམ་ལ་སོགས་པའི་གར་འཆམ་ས། ཚག་སྒྲ་སྒྲོག་པ་ཞིག་ཡོད་པའི་ས་དེ་གཤེད་མ་གསུམ་གྱིས་སྐྱ་ཡེ་སོང་བས། དུར་ཁྲོད་དེ་གི་ཤ་ཁྲག་གཏོར་གི་ཞིག་གཏོང་རྒྱུ་ན་ད་འགྲིག་གི། གཤེད་མ་གསུམ་པོ་གླ་ཟིག་ཨ་ཙ་ཟིག་རྒྱལ་པོའི་མངའ་ཐང་གི་སུམ་ཆ་ཙམ་ཟིག་བྱིན་གཏོང་རྒྱུ་ན། དེ་བཞིན་མ་ཡིན་ན། རྒྱལ་པོ་ཡབ་སྲས་ཀྱང་ད་མྱུར་བ་མྱུར་དུ་སྲོག་འབབ་རྒྱུ་གི་ཁས་ཉེན་ཆེ་རྒྱུ་རེད། མཐར་ཐུག་འདིའི་རྒྱལ་སྲིད་འདི་སྟོང་བ་གི་གཏོང་རྒྱུ་རེད། དེ་ཟེར་དུས་རྒྱལ་པོ་ར་བློན་པོ་ཐམས་ཅད་པོ་ད་སྡིག་བློན་དེའི་ཁ་ཉན་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གཤེད་མ་གསུམ་གི་ལག་སྤྲད་ལས། ཁྱེད་ཆོ་གསུམ་པོས་གཟུགས་ཀྱི་ཉི་མ་འདི་དུར་ཁྲོད་ཁྲག་མཚོ་ཁོལ་མའི་གནས་སུ་ཁྲིད་ལ་སོང་བ་སོད་ལ་ཐོངས། དེ་བྱས་ར། ཁྱེད་ཆོ་གསུམ་པོ་རྒྱལ་པོའི་མངའ་ཐང་གི་སུམ་ཆ་གཅིག་དགའ་རྟགས་སྟེར་ར་ཟེར་ཟིག། དེ་ནས་གཤེད་མ་གསུམ་པོ་དེས་དེ་མ་ཐག་ཏུ་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མའི་ཡན་ལག་ཐམས་ཅད་པོ་ལྕགས་སྒྲོག་གིས་བསྡམས། སྐུ་ལུས་ཀྱི་ན་བཟའ་ཐམས་ཅད་པོ་ཕུད། མཛེས་པའི་རྒྱན་ཆ་ཐམས་ཅད་པོ་བཤིག། ཚེར་མ་གི་ལྕག་གིས་བརྡུངས། རེ་བ་ནག་པོའི་གོས་ཀྱི་སྐུར་སྨད་དཀྲིས། སྐེ་ལ་ཞགས་པ་ནག་པོ་ཟིག་བརྒྱབ་པས་གཤེད་མ་ཐམས་ཅད་ཀྱིས་སྔ་ཐག་ཕྱི་ཐག་ཡེ་ལས་ཕོ་བྲང་གི་ཕྱི་སོ་ཁྲིད་སོང་ཟིག། དེའི་སྐབས་དེ་གློ་རྒྱག་སྐད་ཅིག་ཉིད་ལ། ས་ཐམས་ཅད་པོ་ཁུ་བོས་དབྱེ་ཞིང་ད་ས་འགུལ་རྒྱུ་གི། ཉི་མ་བཟོ་ཟླ་བ་གི་འོད་ལྟ་བུ་ཟིག་མ་གཏོགས་མེད་སོང་ཟིག། སྡུག་བསྔལ་ཡེད་རྒྱུ་མེད་པའི་ཚལ་ཐམས་ཅད་པོ། ད་རྒྱལ་པོ་གི་མེ་ཏོག་ར་བ་གི་ནང་གི་ནགས་ཚལ་ཐམས་ཅད་པོ་སྡུག་བསྔལ་གྱི་ཁོང་བར་ཚུད་ནས། མེ་ཏོག་པད་མ་ར་ཨུཏྤལ་ལ་སོགས་པ་ཡང་རྙིང་ཞིང་ཐམས་ཅད་བད་གིས་ཁྱེར་སོང་ཁ་ལྟ་བུ། མེ་ཏོག་གསར་བ་ཐམས་ཅད་པོ་མི་ཤར་ནོ། འབྲས་བུའི་ལྗོན་ཤིང་ཐམས་ཅད་ཀྱང་ལོ་མ་ར་མེ་ཏོག་འབྲས་བུ་ཐམས་ཅད་རང་སར་དུ་སྐམ། ཡན་ལག་བརྒྱད་དང་ལྡན་པའི་ནུས་གསང་རྫིང་བུ་ཐམས་ཅད་པོ་རང་ཤུགས་ཀྱིས་སྐམ། ཁྱད་པར་དུ་སྐད་སྙན་མོ་སྒྲོག་པའི་བྱ་ཀ་ལ་བོང་ཀ་ལ་སོགས་པ་འདབ་ཆགས་ཐམས་ཅད་ཀྱིས་ཀྱང་བྲང་ས་ལ་བརྡབས་པས་ཁ་ནང་གི་མཁུར་འདེབས་ཡེད་པ་ལ་སོགས་པ། ཝ་དང་ལྕེ་སྤྱང་འཕར་བ་ལ་སོགས་པ་གདུག་པའི་གཅན་གཟན་ཐམས་ཅད་པོས་གདུག་པའི་སྐད་མི་སྙན་པ་སྒྲོག་པས་གྲོང་ཁྱེར་གྱི་སུམ་མདོ་བཞི་མདོ་ཐམས་ཅད་ལ་གཅན་གཟན་རྒྱུག། ལྟས་ངན་གྱི་ས་ཕྱོགས་ཐམས་ཅད་གང་ནི་ཟིག་གི་ལོག་སོང་ཟིག། དེའི་སྐབས་དེ་གྲོང་ཁྱེར་གྱི་ནང་གི་མྱི་ཐམས་ཅད་ཀྱིས་མགྲིན་གཅིག་ཏུ། ཨ་ཙི་ཁྱི་ན་འདྲའི་ལྟས་ངན་ཐན་རྟགས་ཆེན་པོ། རྒྱལ་བོ་ཡབ་ཡུམ་གཉིས་ཀྱི་སྐུ་ཚེ་བར་ཆད་ཟིག་ཐོན་བཏང་ནི་མིན་ན། འདི་ཆི་ཟིག་ཡིན་ན་མི་ཤེས་གི་ཟེར་ནས། ཐམས་ཅད་པོ་རྒྱལ་བོའི་ཕོ་བྲང་དུ་ལྟ་གི་ཡོང་དུས། རྒྱལ་བོའི་ཕོ་བྲང་གི་སྒོ་ཁ་ཐོན་ནས་སྐབས་དེ། མཚར་ཞིང་ཡིད་དུ་འོང་བའི་བཙུན་མོ་གཟུགས་ཀྱི་ཉི་མ། གཤེད་མ་ཁྲིམས་ལས་པ་གསུམ་གྱི་སྔ་ཐག་ཕྱི་ཐག་ཡིས་དྲིལ་ཡོང་གོ་གི། ད་བདག་གོ་ནི་ར་གདོང་གོ་ནི་ར། མྱི་ཐམས་ཅད་ཀྱིས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་མཚར་ཞིང་མཚར་བ་དེའི་སྐུ་ལུས་གདུག་རྩུབ་དེ་མོ་ཟིག་གཏོང་གོ་ནོ་རིག་ནས་ར། རང་རང་གི་ཐ་སོ་གི་བྲང་བརྡུངས། ལ་ལ་ཁུ་ཚུར་སེན་མོ་གི་བྲད། ལ་ལས་སའི་ལུས་ས་ལ་བརྡབས་པའི་བསྡད་ཡོད་གི། ལ་ལ་དྲན་མེད་དུ་དབང་བོ་ཤོར། ལ་ལ་ཁ་གདངས་མྱིག་ཅེར་ཧ་ལས་ལུས་འདུག་གི། གྲོང་ཁྱེར་གྱི་སྐྱེ་བོ་ཐམས་ཅད་པོ་སྡུག་བསྔལ་གྱི་གཡང་སུ་ལྷུང་བའི་བསྡད་ཞོར་དེ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་ཡང་གཤེད་མ་མྱི་གསུམ་པོའི་མཆུ་ལས་གྲི་ལས། སྡུག་བསྔལ་མི་བཟོད་པར། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་འཁོར་འབངས་ཐམས་ཅད་ལ་སྐད་ཆ་འདི་བཤད་ནི། ཀ་ཡེ་ཀེ་ཉོན་དང་འདིར་ཚོགས་འཁོར་འབངས་ཀུན། ཀྱེ་མ་ཀྱེ་ལ་རྒྱལ་བོ་ཅི་བསམ་པ། ཨ་ཙ་ག་མ་ན་བཟོད་གླགས་མི་འདུག་གི། ཀྱེ་མ་ཀྱེ་ལ་རམ་འདེགས་གཞན་ན་མེད། ལས་ངན་བསགས་པའི་རྣམ་སྨིན་ཡིན་ལས་ཆེ། འདི་ལ་བསམ་ནས་མི་དགེ་ཅི་ལ་འཛེམ། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་ཨ་ང་གཅིག་ཉོན་དྲ་འདིར་ཚོགས་འཁོར་འབངས་ཐམས་ཅད་པོ། ཨ་ཕ་ཕ་སེར་གཟུགས་འདི་མི་བཟོད་གི། ཨ་ཁ་ཁ་བུ་མོ་ངས་ཆི་ཟིག་ཡེ་བཏང་ནི་རེད། ཆི་ཟིག་ཅ་ཆི་ཟིག་ཡེ་རྒྱལ་བོའི་ཁོག་ག་ཆི་ཟིག་ཤར་བཏང་ནི་རེད། ཨ་ཙ་མ་བྲབ་ན་བཟོད་གླགས་མེད་གི། ཀྱེ་མ་ཀྱེ་ཧུད་ང་རམ་མདའ་ར་རྒྱབ་སྐྱོར་གཞན་ན་མེད་གི། འདི་ལས་ངན་པ་བསགས་ནོའི་རྣམ་སྨིན་ཟིག་ཡིན་རྒྱུ་རེད། འདི་བསམ་ན་མི་དགེ་བ་ཅི་བོ་འཛེམ་ཟེར་ནས་སྨྲེ་སྔགས་བཏོན་ཟིག། ད་འཁོར་འབངས་ཐམས་ཅད་ཀྱི་ནང་གི་ཤེས་རྒྱ་ཙི་གེ་ཟིག་ཆེ་ནོ། ཤེས་རིག་ལྡན་ནོ་ཐམས་ཅད་ཀྱིས། བཙུན་མོ་གཟུགས་ཀྱི་ཉི་མ་ཡ་ར་འདི་ཞུས་ནི་རེད། ཀྱེ་མ་ཀ་ཡིད་འཕྲོག་རབ་མཛེས་བཙུན་མོ་ཁྱོད། འཁོར་འབངས་ནང་ནས་གྲོགས་མེད་གཅིག་པུར་བྱོན། མཛེས་པའི་རྒྱན་སྤྲོས་འཇམ་པའི་གོས་ཕུལ་ནས། དགའ་བའི་གྲོགས་དང་བརྩེ་བའི་གཉེན་བོར་ཏེ། རྔམ་ཞིང་འཇིགས་པའི་གཤིན་རྗེའི་གཤེད་མས་བཟུང་། ཚངས་དབྱངས་མགུལ་ལ་བདུད་ཞགས་ནག་པོ་བཅིངས། འཇམ་མཉེན་ཡན་ལག་ལ་སོགས་ལྕགས་སྒྲོག་བསྡམས། ཅི་འདྲ་ཅི་ཉེས་འདི་འདྲ་ཕོག་ལགས་སམ། དེ་ན་ཡོད་ནོའི་འབངས་ཐམས་ཅད་ཀྱི་ནང་གི་ཤེས་རྒྱ་ཅན་ཆེ་བོའི་བཤད་རྒྱུ། ཀྱེ་མ། ཡིད་འཕྲོག་རབ་མཛེས་ལྷ་གཅིག་བཙུན་མོ་ཁྱོད། འཁོར་འབངས་ནང་ནས་གྲོགས་མེད་གཅིག་པུར་དུ་ཕེབས་པས། མཛེས་པའི་རྒྱན་ཐམས་ཅད་པོ་བླངས། འཇམ་པའི་གོས་ཐམས་ཅད་པོ་རྒྱབ་ཀྱི་བཤུས། དགའ་བའི་གྲོགས་ར་བརྩེ་བའི་གཉེན་ཐམས་ཅད་པོ་བོར་རེ། རྔམ་ཞིང་འཇིགས་པའི་གཤིན་རྗེ་གི་གཤེད་མ་གིས་བཟུང་། ཚངས་པའི་དབྱངས་ལྟ་བུའི་མགུལ་ལ། ད་ཚངས་པའི་དབྱངས་སྒྲོག་ས་བོ་ཆེ་གི་སྐེ་དེ་བདུད་ཞགས་ནག་པོས་བཅིངས། འཇམ་ཞིང་མཉེན་པའི་ཡན་ལག་ཐམས་ཅད་པོ་ལྕགས་སྒྲོག་གིས་བསྡམས། ཨ་ཙི། འདི་མོ་ཟིག་དཔེ་མེད་གི། འདི་སེམས་གི་ཕོ་ནས་ན། ཆོས་རྒྱལ་ཆེན་པོ་གདོན་གིས་བཟུང་བཏང་ནི་ཨེ་ཡིན་ན། མ་ངུས་ཀྱང་སྙིང་ནས་མཆི་མ་རང་ཤུགས་དུ་བཞུར་གི། ངུས་ན་སྙིང་གི་ནང་གི་ཁྲག་འབབ་གི། དྲན་པ་བཟུང་ན་ར་རྣམ་ཤེས་ཤ་མ་ཤོར། ལུས་གཟུགས་བསྲང་ན་ར་གོམ་པ་འཆམ་མ་འཆོར་དྲི། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ། འགྲོ་བ་རིགས་དྲུག་གི་ཨ་མ་ལྟ་བུའི་བུ་མོ་ཁྱོད་མགོ་འདི་མོ་སྡུག་བསྔལ་ཟིག་ཆི་ཟིག་ག་ཡོང་གོ་ནས་ན། བདག་ཅག་འཁོར་འབངས་ཐམས་ཅད་ཀྱི་ལོངས་སྤྱོད་ཁྱེད་ཀ་རྒྱན་དུ་ཕུལ་ནས། ཨོ་ཁྱོད་སྐྱོན་ཉེས་པ་ཟིག་ཡོད་ན་ཞུ་འབུལ་དྲང་མོ་བྱོས་ཟེར་དུས་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་ཕྱིར་ར་འབངས་འཁོར་ཐམས་ཅད་ལ་བཤད་ནི། ཀ་ཡེ་ཀེ་ཉོན་དང་འདིར་ཚོགས་འཁོར་འབངས་ཀུན། བུ་ མོ་མ་ཉེས་ཉེས་ན་ཅི་མི་འཆི། ཁོ་མོའི་གི་སྡུག་བསྔལ་འདི་འདྲ་ང་མཐོང་ཙ་ན། ཤ་རིན་ཆག་པའི་གཏམ་གཅིག་མི་ཤེས་པར། འཁོར་བའི་ཆོས་ལ་སྙིང་པོ་ཅི་ཞིག་འདུག་མི་རྟག་ཚེ་ལ་རང་དབང་ཅི་ཞིག་འདུག་བསགས་པའི་ནོར་ལ་སྙིང་པོ་ཅི་ཞིག་འདུག་མཛའ་བའི་གྲོགས་ལ་ཕྱི་ཐག་ཅི་ཞིག་འདུག་གཟུགས་ཀྱི་ཉི་མ་གི་ཡ། ང་ཉོན་དྲ་འདིར་ཚོགས་འཁོར་འབངས་ཆ་བོ། ང་བུ་མོ་སྐྱོན་ཆ་ཟིག་རྩ་བ་ནས་མེད། ཡོད་ན་ད་ཆི་བཤད་གི་འདུག་རྒྱུ། མོ་རང་གི་མགོ་ཐོག་ག་ཡོང་གོ་ནོ་སྡུག་བསྔལ་འདི་གཉིས་ཀི་ཅིག་རིག་ན། ད་ངོ་མས་སྒྲུབ་དགོ་ནོ་གི་དམ་པའི་ཆོས་སྒྲུབ་རྒྱུ་རན་འདུག་གི། ད་འཁོར་བ་གི་ཆོས་འདི་ད་སྙིང་པོ་ཆི་ཟིག་ཡོད་གི། མི་རྟག་པའི་མྱི་ཚེ་འདི་ད་རང་དབང་ཆི་ཟིག་ཡོད་གི། གསོག་གསོག་ནོ་ནོམ་པ་འདི་ད་སྙིང་པོ་ཆི་ཟིག་ཡོད་གི། འགྲོགས་འགྲོགས་ནོ་བཟའ་ཚང་འདི་ད་འཕྲལ་དང་ཕྱི་ཐག་ཆི་ཟིག་ཡོད་གི། གསལ་འགྲོགས་ཅན་གི་བཟའ་ཚང་ད་འཕྲལ་གཞུང་ཆི་ཟིག་ཡོད་གི། ངོ་བསྟོད་ལས་གོ་ནི་ཐམས་ཅད་ལ་ད་བློ་གཏད་རྒྱུ་ཆི་ཟིག་ཡོད་གི། ད་འགྱོ་ཚུལ་ར་འདུག་ཚུལ། འཇིག་རྟེན་ཁམས་གི་ཆོས་ཉིད་གི་གནས་ཚུལ་ཐམས་ཅད་པོ་འདི་མོ་ཟིག་རེད་མོ། དེའི་སྟབས་ཀྱིས་མོའི་མགོ་ཐོག་ག་ད་སྡུག་བསྔལ་ཡོང་འདུག་གི་ར། ཁྱེད་ཅག་ཐམས་ཅད་ཀྱིས་འཁོར་བའི་ཆོས་སྤོང་བ། དགེ་བའི་ལས་བཞག་པ་གཅིག་འབང་དགོ་གི་ཟེར་ཟིག་དེའི་སྐབས་དེ། རྒྱལ་པོ་ཟླ་བའི་སེང་གེ་ཡང་། འཁོར་འབངས་ཐམས་ཅད་ཀྱི། ཆོ་ངེ་ར་སྨྲེ་སྔགས་འདོན་གོ་ནོ། ཉམ་ཐག་པའི་ཅ་ཅོ་གི་སྐད་སྒྲ་སྒྲོག་གོ་ནོ་དེ་གོ་བས། སེམས་ཀྱིས་མ་བཟོད་ལ་ཕོ་བྲང་གི་ཕྱི་ཙོ་ཡོང་ཟིག་དེ་དུས་དེ་ན་ཡོད་ནོ་འབངས་འཁོར་གཡོག་ཐམས་ཅད་ཀྱིས་མགྲིན་གཅིག་ཏུ་རྒྱལ་པོ་ཟླ་བའི་སེང་གེ་ལ་ཡ་ར་ཞུས་ནི་རེད། རང་ཅག་རྣམས་ཀྱི་ལྷ་གཅིག་ཚུར་ཉོན་དང་། རང་སྡུག་རང་གིས་མྱོང་བའི་འཁོར་བ་ལ། རང་ཤ་རང་གིས་ཟ་བ་ཡི་དྭགས་རིགས། རང་སྲོག་རང་གིས་གཅོད་པ་བྱེ་མ་ལེབ། རང་སྙིང་རང་གིས་བཏོན་ནས་བྱེ་མ་ལ། རང་ཤ་དྲོན་པོ་སྟེར་བ་ད་རེས་ཙམ། འཁོར་འབངས་ཁྱོད་ཀྱིས་རང་ཅག་ཐམས་ཅད་ཀྱི་ལྷ་གཅིག་རྒྱལ་པོ་ཆེན་པོ་ཁྱོད་ཅིག་ཉོན། རང་སྡུག་རང་གིས་མྱོང་གོ་ནོ་འཁོར་བ་འདིའི་ནང་ན། རང་ཤ་རང་གིས་ཟ་གོ་ནོ་ཡི་དྭགས་ཀྱི་རིགས་རེད། རང་སྲོག་རང་གིས་གཅོད་གོ་ནོ་འབུ་ཉེར་སྐྱེས་བྱེ་མ་ལེབ་རེད། རང་སྙིང་རང་གིས་བླངས་བྱེ་མ་གི་ལག་བཞག་བཏང་ནོ། རང་ཤ་དྲོན་པོ་ཐང་ང་གཡུག་གོ་ནོ་ཉི་མ་དེ་རིང་གི་འདི་རེད། རང་མགོ་རང་གིས་མར་མེ་ལྷ་ཡིས་བསྲེགས། ཁྱོའི་བྱ་བ་སྒྲུབ་ཚུལ་འདི་ཆི་ཟིག་ཡིན་ཟེར་ཡ་ར་ཞུས་དུས། སྡིག་བློན་ཐམས་ཅད་པོ་དཔའ་ལངས་ཡས་རྒྱལ་པོའི་སྐུ་མདུན་ན་སོང་ཡས། ཀྱེ་མ་རྒྱལ་པོ་ཆེན་པོ་ལགས། ད་རྒྱལ་པོ་ར་བུ་མོ་གི་བྱ་བ་ལན་གཅིག་ཟེར་ནི་རེད། སྔོན་མ་གི་གཏམ་གི་རྗེས་ཕྱི་མ་གིས་གནོན་དགོ་ནི་རེད། ནག་ཅན་དཔོན་པོ་གིས་མི་སྐྱོབ་ཟེར་ནི་རེད། སྡིག་ཅན་བླ་མ་གིས་མི་འཁྲུངས་ཟེར་ནི་རེད། ཁྱོད་རྒྱལ་པོའི་གཏམ་ཚིག་གཅིག་བཤད་ནོ་ལན་གཅིག་རེད། ད་ནག་ཅན་ན་ཁྲིམས་གཅོད་གོ་ཟིག་ས་འདི་ནས་ཁྱོད་མ་བཞུགས། སྐུ་ལ་བཙོག་གྲིབ་ཕོག་ཉེན་ཡོད་ནི་རེད། དེ་བས་ཕོ་བྲང་ནང་དུ་བཞུད་ཟེར་ནས། སྡིག་བློན་ཐམས་ཅད་ཀྱིས་ལྕེ་བཟུང་བས་རྒྱལ་པོ་ཟླ་བའི་སེང་གེ་ཕོ་བྲང་ནང་ཕྱིར་ར་ཁྲིད་སོང་ཟིག་དེའི་སྐབས་དེ་བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གི་སེམས་མ། ད་ཁོ་མོ་ནག་ལས་མི་འགྲོལ་བའི་ཁར། མོ་རང་ག་མགོ་ཐོག་གི་ནག་ཉེས་འདི་ཧ་ར་སེལ་མི་ཐུབ་ནོའི་ལ་ཁ། ཁོང་འཁོར་འབངས་འདི་ཐམས་ཅད་པོ་ཡང་རྒྱལ་པོ་ཚིག་ངན་པ་བཤད་ན། ད་ཕྱིན་ཆད་རྒྱལ་པོའི་ཆད་པ་འབབ་རྒྱུ། ཁོང་རྣམས་ལ་ནག་ཆད་བཅད་དོགས་ནས་འཁོར་འབངས་ཐམས་ཅད་ལ་ད་ཁྱེད་ཆོས་རྒྱལ་པོ་ཕྱིར་ར་སྐུར་བ་མ་འདེབས། ཚིག་ངན་མ་བཤད་ཟེར་ནས། བྲམ་ཟེ་བུ་མོ་གཟུགས་ཀྱི་ཉི་མ་གིས་འཁོར་འབངས་ཐམས་ཅད་ལ་བཤད་ནི་རེད།